ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ནམ་རྒྱུན་ཡོངས་གྲགས་ནས་ནང་པ་སྤྱི་དང་ཁྱད་པར་དུ་བོད་བརྒྱུད་ནང་བསྟན་གྱི་ཆོས་བྱེད་མི་སྣ་ཐམས་ཅད་ལོག་གི་རྒྱུན་དུ་འདོན་བསྡད་ཡག་གི་གུ་རུའི་གསོལ་འདེབས་ནི་ཡོངས་གྲགས་ལ་ཡ་ཚིག་བདུན་གསོལ་འདེབས་ཟེར་བསྡད་ཡ་དེ་ལ་འགྲེལ་བཤད་མདོར་བསྡུས་ཅིག་ཞུ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། སྤྱིར་ན་ངས་དེའི་ཐོག་ལ་ཡང་ཉམས་ཞིབ་བྱས་པ་དང་། ཡང་དེའི་ཐོག་ལ་འགྲེལ་པ་མང་པོ་ཀློག་པ་དེ་འདྲའི་གང་ཡང་མེད། ཡིན་ན་ཡང་ཐ་སྙད་རིག་གནས་ཕྲན་བུ་སྦྱངས་པ་ལ་བརྟེན་ནས་དེ་གི་ཚིག་གི་པགས་པ་གི་གནད་དོན་འདྲ་པོ་ཅིག་ཚིག་གི་སྤྲོས་པ་འདྲ་པོ་ཅིག་ངས་འགྲེལ་བཤད་ཏོག་ཙམ་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་དེ་ལས་གཞན་པའི་ཡང་དེ་གི་རྒྱབ་ལྗོངས་ཀྱི་གནས་ཚུལ་དང་། ཆོས་ཕྱོགས་ཀྱི་བསམ་བློ་བཏང་ཕྱོགས་དང་འདི་ཚོ་ཁྲིད་དེ་ང་ལྟ་བུ་གཅིག་གིས་ཞུ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་དང་པོ་ནས་ངས་ཚིག་འགྲེལ་རང་ཡིན། མ་གཏོགས་དེ་ལས་གཞན་པ་ཅིག་མེད། དང་པོ་དེ་ནས་དེ་ཞུ་གི་ཡིན། དང་པོ་དེ་ད་ང་ཚོས་རྒྱུན་ལྡན་གྱི་སྐྱོར་བསྡད་ཡག་གི་ཚིག་བདུན་གསོལ་འདེབས་ཟེར་བསྡད་ཡག་དེ། དེ་ཚིག་རྐང་པ་བདུན་ཡོད་པའི་ཆ་ནས་ཚིག་བདུན་གསོལ་འདེབས་ཟེར་བྱས་ནས་ལབ་ཀྱི་ཡོད་རེད། ཡང་དེ་ལས་བརྗོད་བྱ་གི་ཆ་ནས་ཡང་གྲངས་ཀ་བདུན་རྒྱག་ཡ་དེ་འདྲ་འདུག་དེ་ཡིན་ན་ཡང་ཡོངས་གྲགས་བྱས་པ་ཡིན་ན་ད། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་ཞེས་པ་ནས་ཨ་ནི་གུ་རུ་པདྨ་སིདྡྷི་ཧཱུྃ་ཞེས་པའི་བར་དུ་ཚིག་རྐང་པ་བདུན་ཡོད་པ་ཡིན་དུས་ཚིག་རྐང་པ་བདུན་དེ་ལ་ཡང་ཚིག་བདུན་གསོལ་འདེབས་བྱས་ནས་ཕལ་ཆེར་གོ་བ་དེ་ལེན་དགོས་ཡོད་རེད་བསམ་གྱི་འདུག་ད་དེ་ཡང་དང་པོ་མར་ཅིག་སྐྱོར་ཡོང་དུས། ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱོད་ཀྱི་རྗེས་སུ་བདག་སྒྲུབ་ཀྱིས། བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ་གསུང་ཡ་དེ་རེད། ད་དེ་ལ་ཡང་འགྲེལ་བཤད་སྟབས་བདེ་པོའི་ཐོག་ནས་བརྒྱབ་པ་ཡིན་ན། ཧཱུྃ་ཞེས་པ་དེ་ཐུགས་དམ་བསྐུལ་བའི་ཚིག་རེད། ད་དེ་གི་གཤམ་ནས་ཚིག་འགྲེལ་དེ་ལ་ཡང་འགྲེལ་བཤད་རྒྱག་སྟངས་མི་འདྲ་བ་མང་པོ་སྤེལ་འདུག་ངས་འགྲེལ་བཤད་ཡག་ཤོས་འདྲ་བོ་གཉིས་མཐོང་སོང་། ངས་དེའི་ཐོག་ནས་མར་ཞུ་གི་ཡིན། དང་པོ་དེ། ཕུན་སུམ་ཚོགས་པ་ལྔ་ཡི་ཐོག་ནས་འགྲེལ་བཤད་རྒྱག་སྟངས་ཅིག་འདུག་དེའི་སྣང་བ་འགྲོ་པོ་དང་སེམས་ལ་འཇགས་བདེ་པོ་འདུག་དང་པོ་དེ་ག་རེ་རེད་ཟེར་ན། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ་ཞེས་པ་དེ་གིས་ཨ་ནི་གནས་ཕུན་སུམ་ཚོགས་པ་དེ་བསྟན་གྱི་འདུག་དེ་ཡང་ད་ཨོ་ཏི་ཡ་ན་ཟེར་བྱས་ནས་ད་ཨོ་རྒྱན་གྱི་ཡུལ་གྱི་ཨ་ནི་ནུབ་དང་བྱང་གི་མཚམས་དེ་ལ། ཨ་ནི་ཡོད་ས་གི་གནས་དེ་ཨ་ནི་མེ་ཏོག་པདྨ་གི་ད་པདྨ་གེ་སར་གྱི་སྡོང་པོའི་དབུས་སུ་པདྨ་གེ་སར་སྡོང་པོ་ལ་ཟེར་དེ་གི་ད་སློབ་དཔོན་རིན་པོ་ཆེ་གང་དུ་བཞུགས་པ་དང་གང་དུ་འཁྲུངས་པའི་གནས་དེ་སྟོན་པ་ཡོད་པ་བྱས། གནས་ཕུན་སུམ་ཚོགས་པ་བྱས། པི་ལེ་སི་དེ་རེད་བ། དེ་ནས་དེའི་གཞུག་གུ་དེ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས་ཞེས་པ་དེ་གིས་ཆོས་ཕུན་སུམ་ཚོགས་པ་དེ་སྟོན་གྱི་འདུག་བ། ཆོས་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། གང་མྱོས་བྱེད་ད་ང་ཚོ་དམ་པའི་ཆོས་རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་ཟེར་ན་ཡང་འདྲ་འདུག་ཡང་མིན་ན་སྲིད་ཞིའི་མཐའ་ལ་མི་གནས་པའི་ད་མི་གནས་པའི་མྱ་ངན་ལས་འདས་པའི་ཆོས་ཟེར་ན་ཡང་འདྲ་འདུག་ཡང་དེ་སྔགས་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ཡ་མཚན་མཆོག་གི་དངོས་གྲུབ་བརྙེས་ཟེར་བྱས་ནས་ད་ཐུན་མོང་དང་མཆོག་གི་དངོས་གྲུབ་གཉིས་ཀྱི་ནང་ལོགས་ནས་མཆོག་གི་དངོས་གྲུབ་བརྙེས་པ། མདོར་བསྡུས་པ་ཡིན་ན་ཁ་སྦྱོར་ཡན་ལག་བདུན་ལྡན་གྱི་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་བརྙེས་པ་རེད་ཟེར་བྱས་ནས་གང་ལྟར་དེ་གི་ཆོས་ཕུན་སུམ་ཚོགས་པ་དེ་སྟོན་གྱི་ཡོད་རེད། ཡ་མཚན་མཆོག་གི་དངོས་གྲུབ་བརྙེས་ཟེར་ཡ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་པདྨ་འབྱུང་གནས་ཞེས་སུ་གྲགས་ཟེར་ཞིག་འདུག་ཨ། དེ་གིས་ག་རེ་སྟོན་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། གཙོ་བོ་ཆེ་ཤོས་དེ་སྟོན་པ་ཕུན་སུམ་ཚོགས་པ་དེ་སྟོན་གྱི་ཡོད་རེད། དེ་ཡང་སྟོན་པ་དེ་སུ་རེད་ཟེར་ནས་ལབ་པ་ཡིན་ན། པདྨ་འབྱུང་གནས་ཞེས་གྲགས་པའི་ཨ་ནི་སྟོན་པ་དེ་རེད། སངས་རྒྱས་དེ་རེད། དུས་གསུམ་སངས་རྒྱས་དེ་རེད་ཟེར་ནས་ལབ་ཡོང་དུས་སྟོན་པ་ཕུན་སུམ་ཚོགས་པ་དེ་སྟོན་གྱི་ཡོད་རེད། འདིའི་ཐོག་ནས་གནས་ཕུན་སུམ་ཚོགས་པ། གནས་དེ་ལ་ཆོས་ཕུན་སུམ་ཚོགས་པ་མཆོག་གི་དངོས་གྲུབ་བརྙེས་པ། དེ་བརྙེས་མཁན་གྱི་གང་ཟག་སྟོན་པ། སློབ་དཔོན་པདྨ་འབྱུང་གནས་ཡིན་པ་དེ་བྱས་ནས་ཕུན་སུམ་ཚོགས་པ་གསུམ་དེ་ཚར་སོང་། དེའི་གཞུག་གུ་དེ་ལ་འཁོར་ཟེར་བ་རེད་བ། གདུལ་བྱ། འཁོར་གྱི་གདུལ་བྱ་དེ་སུ་རེད་ཟེར་ནས་ལབ་པ་ཡིན་ན། འཁོར་དུ་མཁའ་འགྲོ་མང་པོས་བསྐོར་གསུངས་པ་དེ་རེད། འཁོར་ཟེར་དུས་ཙམ་པ་ལ་ཉེ་འཁོར། གདུལ་བྱ། སློབ། དེང་སང་སྐད་ཆ་མ་གསུངས་ན་ཌི་སའི་པལ་སི། དེ་སུ་རེད་ཟེར་ནས་ལབ་པ་ཡིན་ན། ཨ་ནི་འཁོར་དུ་མཁའ་འགྲོ་མང་པོས་བསྐོར་ཡོད་རེད་ཟེར་ནས་ལབ་ཀྱི་འདུག་ཨ། ད་དེ་ལབ་ཡོང་དུས་འདིའི་ནང་ལོགས་ལ་མཁའ་འགྲོ་ཞེས་པ་དེ་ནམ་རྒྱུན་ང་ཚོ་གོ་ཡ་ལ་ཡ་མཁའ་འགྲོ་ཟེར་མཁན་དེ་བུད་མེད་ཀྱི་རིགས་དེ་ལ་ཡ་གཙོ་བོ་མཁའ་འགྲོ་གོ་འགྲོ་གི་རེད་པ། ཡིན་ན་ཡང་འགྲེལ་པ་དང་བསམ་བློ་བཏང་པ་ཡིན་ན་ཡང་སློབ་དཔོན་རིན་པོ་ཆེ་གི་འཁོར་ལ་ཡ་མཁའ་འགྲོ་རྐྱང་པ་མ་རེད་པ། དཔའ་བོ་དང་མཁའ་འགྲོ་ཐམས་ཅད་ཀྱིས་བསྐོར་ཡོད་པ་ཡིན་ཙང་མཁའ་འགྲོ་ཞེས་པ་དེ་ཡིན་གཅིག་མིན་གཅིག་བུད་མེད་ལ་གོ་དགོས་ཀྱི་ཡོད་མ་རེད། ཐམས་ཅད་རྣམ་པ་ཐམས་ཅད་དུ་བུད་མེད་ལ་གོ་བསྡད་པ་ཡིན་ན་གོ་བ་ཏོག་ཙམ་འཁྲུག་འགྲོ་ཡག་གི་ཉེན་ཁ་ཏོག་ཙམ་འདུག་དེ་འདྲ་ཡིན་ཙང་འཁོར་དུ་མཁའ་འགྲོ་མང་པོས་བསྐོར་ཞེས་པའི་མཁའ་འགྲོ་དེ་ད་ཅིག་ག་རེ་ཟེར་དགོས་རེད། ཁ་སྟོང་པ་ཉིད་ལ་བཞག་ནས་སྟོང་པ་ཉིད་ཀྱི་དོན་གནས་ལུགས་དུ་གནས་ལུགས་ཀྱི་དོན་དེ་ཉིད་མངོན་སུམ་དུ་རྗེན་པར་གཟིགས་པ་དང་དེ་གི་དེ་རྟོགས་ཐུབ་མཁན་གྱི་ཨ་ནི་དཔའ་བོ་དང་མཁའ་འགྲོ་ཐམས་ཅད་ལ་གོ་གི་ཡོད་རེད་མ་གཏོགས་བུད་མེད་རྐྱང་པ་ལ་གོ་གི་ཡོད་མ་རེད། བྱས་ཙང་ཡང་དབྱིན་ཇི་ནང་ལོགས་ལ་ཁ་ཤས་ནང་ལ་ཌཱ་ཀི་ནིས་བྱས་ནས་བསྒྱུར་འདུག་བ། དེ་ཌཱ་ཀི་ནིས་ཡིན་གཅིག་མིན་གཅིག་གི་མཁའ་འགྲོ་དེ་ཡང་བུད་མེད་ཀྱི་མཁའ་འགྲོ་དེ་ཡིན་དགོས་ཡ་ངེས་པ་ཡོད་མ་རེད། འཁོར་དུ་མཁའ་འགྲོ་མང་པོས་བསྐོར་ཞེས་པའི་མཁའ་འགྲོ་ནང་ལོགས་ལ་དཔའ་བོ་དང་མཁའ་འགྲོ་ཐམས་ཅད་ཚུད་ཀྱི་ཡོད་རེད། སྤྱིར་བཏང་ནི་མཁའ་འགྲོ་ཕ་དང་མཁའ་འགྲོ་མ་ཡོད་ཆོག་གི་རེད། རྣལ་འབྱོར་པ་དང་རྣལ་འབྱོར་ཕ་དང་རྣལ་འབྱོར་མ་ཡོད་ཆོག་གི་རེད་བ། རེད་བ། འོ་དེ་འདྲ་ཡིན་ཙང་གཉིས་ཀ་ལ་གོ་ཆོག་གི་ཡོད་རེད། དེའི་ཐོག་ནས་འཁོར་དེ་སྟོན་པ་རེད། དེ་ནས་དེའི་གཞུག་གུ་དེ་ལ། ཆོས་ཀྱི་དེའི་ཐོག་ནས་འཁོར་གྱི་འཁོར་ཕུན་སུམ་ཚོགས་པ་དེ་སྟོན་ནས་ཆོས་ཀྱི་རྗེས་སུ་བདག་སྒྲུབ་ཀྱིས་ཟེར་དེ་གི་དུས་ཕུན་སུམ་ཚོགས་པ་དེ་སྟོན་གྱི་ཡོད་རེད། དུས་ཟེར་དུས་ཙམ་པ་ལ་གནས་དུས་ཚོད་དེ་རེད་པ། ཊའིམ། དུས་ཕུན་སུམ་ཚོགས་པ་དེ་སྟོན་ཡོང་གི་ཡོད་རེད། ཆོས་ཀྱི་རྗེས་སུ་བདག་སྒྲུབ་ཀྱིས་ཟེར་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཁྱོད། སློབ་དཔོན་རིན་པོ་ཆེ། ཆོས་ཀྱི་རྗེས་སུ་ཨ་ནི་བདག་གིས་ད་རྦད་དེ་སྒྲུབ་པ་ཉམས་ལེན་བྱས་པ་ལ་བརྟེན་ནས་ཁྱོད་ཀྱི་ངོ་བོ་ལ་མངོན་པར་རྫོགས་པར་སངས་རྒྱས་ཡག་གི་ཆེད་དུ་ཁྱེད་རང་གི་རྗེས་སུ་བདག་སྒྲུབ་ཀྱི་ཡོད། སྒྲུབ་པ་ཉམས་ལེན་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་ཆོས་ཀྱི་རྗེས་སུ་སློབ་དཔོན་རིན་པོ་ཆེ་ཁྱོད་སྒྲུབ་པ་ལ་བརྟེན་ནས་སྒྲུབ་པ་ཡིན་པ་ཡིན་ཙང་ཟེར་ནས་ཆོས་ཀྱི་རྗེས་སུ་བདག་སྒྲུབ་ཀྱིས་ཟེར་ནས་ཀྱིས་དེ་ལ་ཡིན་གཅིག་མིན་གཅིག་བྱེད་སྒྲ་ཅིག་དགོས་རེད། ས་ཅིག་ས་དེ་མེད་པ་ཡིན་ན་གོ་བ་ཁོ་རང་མེད་མཁན་ཆགས་ཀྱི་རེད་པ། ཆོས་ཀྱི་རྗེས་སུ་བདག་སྒྲུབ་ཀྱིས་ཟེར་ནས་ཁྱེད་རང་གི་རྗེས་སུ་བདག་སྒྲུབ་ཀྱི་ཡོད། དེ་ལ་བརྟེན་ནས་ཟེར་ཡ་འདྲ་ཅིག་གོ་ཐུབ་རེད་པ། ཆོས་ཀྱི་རྗེས་སུ་བདག་སྒྲུབ་ཀྱིས། ཨ་ནི་ག་རེ་ཟེར་ན། དེའི་ཐོག་ནས་དུས་ཕུན་སུམ་ཚོགས་པ་དེ་སྟོན་ནས། དེ་ནས་དེའི་གཞུག་གུ་ད་དེའི་ཐོག་ནས་ང་ཚོ་གང་ཆ་ཚང་ཚར་ཚར་བ་རེད་ད། གནས་ཕུན་སུམ་ཚོགས་པ། ཨ་ནི་ཆོས་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ། ཨ་ནི་འཁོར་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ་ཟེར་ནས་ཕུན་སུམ་ཚོགས་པ་ལྔ་དེ་ཚར་ནས། ཆོས་ཀྱི་རྗེས་སུ་བདག་སྒྲུབ་ཀྱིས། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ་ཟེར་དེ་གིས་ད་གསོལ་བ་འདེབས་ཀྱི་ཡོད་རེད། བདག་གི་རྒྱུད་ལུས་ངག་ཡིད་མ་རུངས་པའི་མ་དག་པའི་ལུས་ངག་ཡིད་གསུམ་དེ། ཨ་ནི་རྦད་དེ་ཁྱོད་ཀྱི་བྱིན་རླབས་དང་དངོས་གྲུབ་ལ་བརྟེན་ནས་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོ་ལ་འགྱུར་ཡག་གི་ཆེད་དུ་ཁྱོད་ལ་ཨ་ནི་ཁྱོད་འདི་ན་གཤེགས་སུ་གསོལ། ཁྱོད་གཤེགས་ནས་བདག་ཅག་རྣམས་ཀྱི་ལུས་ངག་ཡིད་གསུམ་གྱི་མ་དག་པའི་དྲི་མ་ཐམས་ཅད་དག་ནས་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ་དེ་རེད། འདུག་བ། ད་དེའི་གི་ཐོག་ནས་ང་ཚོ་ཚིག་བདུན་གསོལ་འདེབས་ཀྱི་གོ་བ་རགས་པ་འདྲ་བོ་ཅིག་བྱས་པ་ཡིན་ན་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་རེད། ཡང་འགྲེལ་བཤད་རྒྱབ་སྟངས་ཀྱི་འགྲེལ་པ་གཞན་པ་འདི་འདྲའི་ནང་ལོགས་ལ་ཡང་ལས་སླ་པོ་བྱས་ནས་ཡང་འགྲེལ་བཤད་གཞན་པ་ཞིག་རྒྱག་གི་འདུག་དེ་ཡང་དེ་ཡང་དེ་ས་བཅད་བཀྲམ་སྟངས་འདྲ་བོ་དེ་ཁ་ཁ་རེད། དང་པོ་དེ་གསོལ་བ་གདབ་ས་གི་ཡུལ། གསོལ་བ་ཇི་ལྟར་འདེབས་པ། ཨ་ནི་དངོས་གྲུབ་ཇི་ལྟར་ཞུ་བ་ཟེར་ནས་དོན་ཚན་གསུམ་གྱི་ཐོག་ནས་དབྱེ་བ་ཕྱེ་ནས། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཞེས་པ་དེ་གསོལ་བ་གདབ་ས་གི་ཡུལ་རེད་ཤག་ཆོས་ཀྱི་རྗེས་སུ་བདག་སྒྲུབ་ཀྱིས་ཟེར་ཡ་དེ་གི་ཨ་ནི་ག་རེ་ཟེར་དགོས་རེད། གསོལ་བ་ཇི་ལྟར་འདེབས་པའི་ཚུལ་དེ་རེད། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ་ཟེར་དུས་ཙམ་པ་ལ་དངོས་གྲུབ་ཞུ་བའི་ཚིག་བྱས་ནས་དོན་དག་འདུག་སེ་འགྲེལ་བཤད་རྒྱག་ན་ཡང་འགྲིག་གི་ཡོད་རེད། དེ་རྒྱབ་པའི་དབང་དུ་བཏང་པ་ཡིན་ན་གསོལ་བ་འདེབས་པའི་ཡུལ་ཟེར་ཡ་དེ་སྒང་ལ་སླེབས་ཡོང་དུས། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཞེས་ནས་ལྔ་པོ་དེ་གི་དོན་དག་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དང་པོ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་ཟེར་ས་དེ་གི་འཁྲུངས་ཡུལ་དེ་བསྟན་གྱི་ཡོད་རེད། Birthplace། ཨ་ནི་པདྨ་གེ་སར་སྡོང་པོ་ལ་ཟེར་ལབ་དུས་ཙམ་པ་ལ་འཁྲུངས་ཚུལ་དེ་སྟོན་གྱི་ཡོད་རེད། How། ག་འདྲ་ཟེར་ནས་འཁྲུངས་པ་རེད་ཟེར་ན་པདྨ་གི་གེ་སར་སྡོང་པོ་ལས་འཁྲུངས་པ་རེད། པདྨ་གེ་སར་སྡོང་པོ་ལ་ཟེར་དེ་རེད། དེ་ནས་ཡ་མཚན་མཆོག་གི་དངོས་གྲུབ་བརྙེས་ཟེར་ལབ་ན་ཁོ་ལ་ཡོན་ཏན་དེ་སྟོན་གྱི་ཡོད་རེད། ད་གང་ཟག་དེ་དང་སྟོན་པ་དེ་ལ་ཡང་ཡོན་ཏན་ག་རེ་ཡོད་རེད་ཟེར་ནས་ཡོན་ཏན་དེ་སྟོན་གྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་པདྨ་འབྱུང་གནས་ཞེས་སུ་གྲགས་ཟེར་དེ་གི་ real name མཚན་དངོས་གནས་དེ་སྟོན་གྱི་ཡོད་རེད། ཨ་ནི་འཁོར་དུ་མཁའ་འགྲོ་མང་པོས་བསྐོར་ཞེས་པ་དེ་གིས་ད་གང་འདུལ་བའི་གི་ཨ་ནི་གདུལ་བྱ་དང་གདུལ་བྱ་དཔའ་བོ་དང་མཁའ་འགྲོ་ཐམས་ཅད་སྟོན་གྱི་ཡོད་རེད། དེ་འདྲས་ཀྱི་ད་འཁྲུངས་ཡུལ་འཁྲུངས་ཚུལ་ཡོན་ཏན་ད་ག་ནང་བཞིན་གྱི་མཚན་དངོས་གང་འདུལ་བའི་གདུལ་བྱ་དེ་དག་ཐམས་ཅད་ལོ་ང་རང་ཚོའི་ངོས་ནས་ཡར་ལྟ་ཡོང་ན་ཐམས་ཅད་ལོ་ང་རང་ཚོའི་གསོལ་བ་འདེབས་ས་གི་ཡུལ་ཡིན་པ་ཡིན་ཙང་གསོལ་བ་འདེབས་བྱེད་ཀྱི་ཡུལ་རེད། ཁྱོད་ཀྱི་རྗེས་སུ་བདག་སྒྲུབ་ཀྱིས་ཟེར་ན་གསོལ་བ་ག་འདྲས་བཏབ་ཀྱི་ཡོད་ཟེར་ན་ཕ་གི་ནས་གཅིག་གནང་ཡ་འདྲ་བོ་ཅིག་མ་ཡིན་པ་བྱས་ནས་རང་ཉིད་ཀྱི་མ་དག་པའི་ལུས་ངག་ཡིད་གསུམ་དེ་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོ་ལ་བསྒྱུར་ཡ་གི་ཆེད་དུ་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་གསོལ་བ་ཇི་ལྟར་འདེབས་པའི་ཚུལ་དེ་རེད། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ་ཟེར། ཨ་ནི་གཤེགས་ངས་ཨ་ནི་དངོས་གྲུབ་ག་འདྲས་ཞུ་ཡོང་དགོས་རེད་ཟེར་ན་བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ་ཟེར་དུས་ཙམ་པ་ལ་ཨ་ནི་བདག་གི་སྐུ་གསུང་ཐུགས་བདག་གི་ལུས་ངག་ཡིད་གསུམ་དེ་ཨ་ནི་རྦད་དེ་དག་པའི་སྐུ་གསུང་ཐུགས་ལ་བསྒྱུར་ཡག་གི་ཆེད་དུ་ང་ལ་བྱིན་གྱིས་རློབ་ཅིག་གསོལ། བྱིན་གྱིས་བྱིན་ཟེར་ན་ནུས་པ་ལ་ཟེར་གྱི་ཡོད་རེད། ཁྱེད་རང་གི་ཨ་ནི་ཐུགས་རྗེ་གི་ནུས་པ་དང་བྱིན་རླབས་ཀྱི་ནུས་པ་དང་དངོས་གྲུབ་ཀྱི་ནུས་པ་དེ་ལ་བརྟེན་ནས་བདག་གི་མ་དག་པའི་ལུས་ངག་ཡིད་གསུམ་དེ་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོ་ལ་རློབ། ར་ལ་བཏགས་རླ་ན་རློབ་པ་རློབ་ཟེར་ན་བསྒྱུར་བ་ལ་ཟེར་བ་རེད། Change། དེ་ནང་ལོགས་ལ་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོ་ལ་བསྒྱུར་བ་བྱིན་གྱིས་བརླབ་ཏུ་གསོལ། ཁྱོད་ཀྱི་དངོས་གྲུབ་ཀྱི་ནུས་པ་དེ་ལ་བརྟེན་ནས་བྱིན་དེ་ལ་བརྟེན་ནས་བདག་གི་མ་དག་པའི་ལུས་ངག་ཡིད་གསུམ་དེ་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོ་ལ་བྱིན་གྱིས་བརླབ་ཏུ་གསོལ། འོ་ཐུགས་ཟེར་བ་རེད། ད་འདུག་སེ་བྱས་ནས་གོ་བ་ཅིག་ལོན་པ་ཡིན་ན་ངས་དེ་སྟབས་བདེ་པོ་འདྲ་བོ་ཅིག་ཆགས་ཀྱི་མེད་འགྲོ་བསམ་པ་རེད། དེའི་གི་དོན་དག་དེ་ཨ་ནི་མ་ཕམ་རིན་པོ་ཆེ་གི་གསུང་གི་ནང་ལོགས་ལ་འགྲེལ་བཤད་འདུག་ཨ། འགྲེལ་བཤད་དེ་ང་ཚོས་ཅིག་ཀློག་པ་ཡིན་ན་ཨ་ནི་དཔེ་གསལ་པོ་ཆགས་ཡག་གི་རེ་བ་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་འདི་ཅིག་ཚར་གཅིག་ཀློག་གི་ཡིན། དེ་ལྟར་མཛད་པ་བསམ་གྱིས་མི་ཁྱབ་པ་ལས་རེ་ཞིག་ཞིང་འདིར་སྤྲུལ་པའི་སྐུར་བསྟན་པའི་ཚུལ་ནི། རང་བྱུང་ཐུགས་ཀྱི་ས་བོན་ཧཱུྃ་ཞེས་པའི་ཐུགས་དམ་བསྐུལ་བའི་ཐོག་མ་བྱས་ནས། རི་རབ་ཀྱི་ལྷོ་ཕྱོགས་འཛམ་བུའི་གླིང་འདིར་ཡུལ་གྲུ་ལ་སོགས་པའི་རྣམ་པར་དབྱེ་བ་ལས་ནུབ་ན་རིག་པ་འཛིན་པའི་གནས་ཨོ་རྒྱན་མཁའ་འགྲོའི་ཡུལ་གྱི་ནུབ་བྱང་གི་མཚམས་ཤིག་ན། དྲི་མེད་ཡན་ལག་བརྒྱད་དང་ལྡན་པའི་ཆུ་གཏེར། དྷ་ན་ཀོ་ཤ་ཞེས་པ་རྣམ་ཀུན་མཆོག་ལྡན་སྟོང་ཉིད་དབྱིངས་ཀྱི་བཙུན་མོའི་རང་གཟུགས། ཐུན་མོང་གི་སྣང་ངོར་ཡང་ཕུན་སུམ་ཚོགས་པའི་ཡོན་ཏན་དུ་མས་ཀྱིས་ཕྱུག་པ་དེར། མེ་ཏོག་པདྨའི་གི་ཚལ་ཀུན་ཏུ་ཡོད་པའི་དབུས་སུ། དེ་དག་གི་དབང་པོར་གྱུར་པའི་མེ་ཏོག་པདྨ་ལོ་འདབ་དང་གེ་སར་གྱིས་ཡོངས་སུ་མཛེས་པའི་སྡོང་པོ་ལས། ཡེ་ཤེས་ལྔ་མཚོན་བྱེད་ཁ་དོག་རིགས་ལྔར་གསལ་བའི་མེ་ཏོག་ལྔ་ཡི་དབུས་སུ་པདྨའི་གི་རིགས་དམར་པོའི་གི་ལྟེ་བ་ལ། དུས་གསུམ་རྒྱལ་བ་རབ་འབྱམས་ཀྱི་གསང་བ་གསུམ་གྱི་བྱིན་རླབས་ཡོན་ཏན་ཐམས་ཅད་ཡི་གེ་ཧྲཱིཿ་ཡི་རྣམ་པར་གཅིག་ཏུ་བསྡུས་ནས། རྒྱལ་བ་འོད་མཚན་སྟོང་འབར་བའི་བར་གྱི་ཐུགས་ཀ་ཟག་མེད་རིན་པོ་ཆེའི་མཛོད་བཀྲ་ཤིས་དཔལ་གྱི་བེའུ་ལ་གཏམས་པ་དེ་ཉིད། ལྔ་ལྡན་འོད་ཟེར་གྱི་ཕུང་པོ་དང་བཅས་པ། གདུལ་བྱ་འདུལ་བའི་དུས་ལ་བབ་པ་ན། ཕྱོགས་བཅུའི་རྒྱལ་བ་རབ་འབྱམས་སྲས་དང་བཅས་པའི་ཕྱག་གིས་མེ་ཏོག་འཐོར་ཞིང་། མ་ལུས་པའི་ཞིང་གི་དཔའ་བོ་མཁའ་འགྲོ་དམ་ཅན་སྲུང་མའི་ཚོགས་དང་བཅས་པས་རྡོ་རྗེའི་གླུ་གར་དང་བཅས་ཏེ། ས་གསུམ་གྱི་སྐྱེ་དགུའི་སྙིང་ལ་དགའ་བའི་དབུགས་འབྱིན་པའི་སླད་དུ། མེ་ཏོག་དབུས་མའི་ཟེའུ་འབྲུར་བབས་པ་ལས། སྲིད་པ་གསུམ་ན་མཚུངས་མེད་འཇིགས་བྲལ་གྱི་སློབ་དཔོན་ཆེན་པོ་རིག་འཛིན་རྒྱལ་པོའི་སྐུ་རུ་གྱུར་པ་ནི། འདི་ལྟར་ཆེ་བའི་ཡོན་ཏན་དུ་མས་ཀྱིས་ཁྱད་པར་འཕགས་པ། སྐུ་བསོད་ནམས་ཆེན་པོས་འདུལ་བ། གསུང་རྗེས་སུ་བསྟན་པས་འདུལ་བ། ཐུགས་རིག་པས་འདུལ་བ། རྫུ་འཕྲུལ་བསམ་གྱིས་མི་ཁྱབ་པས་སྐྱེ་དགུ་ཐར་པར་འདྲེན་པའི་ཚུལ་ནི་འདི་ལྟར་ཏེ། རང་བྱུང་ཟག་མེད་ཀྱི་སྐུ། མཚན་དཔེའི་ཞིང་ལས་ཀྱི་རྣམ་པར་བསྟན་པ། རྒྱལ་པོ་ཨིནྡྲ་བོ་དྷི་གི་སྲས་སུ་དབང་བསྐུར་བ། རྒྱལ་སྲིད་སྤངས་པ། དུར་ཁྲོད་བརྒྱད་དུ་བརྟུལ་ཞུགས་ཀྱི་སྤྱོད་པ་བསྐྱངས་པ། ཕྱི་ནང་གི་ཐེག་པ་རྒྱ་མཚོར་སྦྱངས་པའི་ཚུལ་མཛད་པ། རྣམ་ཐར་བསམ་གྱིས་མི་ཁྱབ་པའི་བཀོད་པ་དུ་མས་སྒྱུ་འཕྲུལ་རོལ་པ་མཚན་བརྒྱད་ཀྱི་རྣམ་པར་བསྟན་པ། བདུད་སྲིན་དམ་སྲིའི་མཐུ་སྟོབས་རྡོ་རྗེ་གིས་ཚར་བཅད་ཅིང་། སྣང་སྲིད་དྲེགས་པ་དབང་དུ་བསྡུས་པ། སྐྱེ་བོ་མང་པོ་གསང་ཆེན་སྨིན་གྲོལ་གྱི་ལམ་ལ་བཀོད་པ་སོགས། ས་གསུམ་ངོ་མཚར་སྙན་པའི་གཏམ་གྱི་ཕུལ་དུ་གྱུར་པ་དེ་ལྟ་བུའི་ཡ་མཚན་རྨད་དུ་བྱུང་བའི་ཚུལ་ནི། རྗེ་སངས་རྒྱས་མཉན་པའི་རྣམ་ཐར་བཀའ་གཏེར་གྱི་ལུང་ཚད་མས་ཡིད་ཆེས་པར་བྱ་ལ། དེ་ལྟ་བུའི་བདག་ཉིད་ཆེན་པོ་དེ་ནི། ཐུན་མོང་གི་གྲུབ་པ་ཙམ་མིན་པར། གདོད་ནས་མངོན་པར་བྱང་ཆུབ་པའི་བདག་ཉིད་མཆོག་གི་དངོས་གྲུབ་ཟུང་འཇུག་རྡོ་རྗེ་འཆང་ཆེན་པོ་ཉིད་དུ། མངའ་དབང་འབྱོར་བའམ། མངའ་བརྙེས་པའི་མགོན་པོ་དེ་ལ་མཚན་པདྨ་འབྱུང་གནས་ཞེས་སུ། ཞིང་རབ་འབྱམས་ཀྱི་མཐའ་གྲུ་ཀུན་ཏུ་མངོན་པར་གྲགས་པ། དེ་ཉིད་འཁོར་དང་བཅས་པ་ནི། སྐྱབས་གསུམ་ཀུན་འདུས་ཀྱི་ངོ་བོ་མི་བསླུ་བའི་སྐྱབས་གནས་མཐར་ཐུག་ཏུ་ཡིད་ཆེས་པའི་གསོལ་བ་གདབ་པའི་ཡུལ་ངོས་བཟུང་བའོ། དེ་ལྟ་བུར་ཆེ་བའི་ཆེ་མཆོག་རིག་འཛིན་གྱི་རྒྱལ་པོ་དེ་ལ། འཁོར་དུ་གསང་སྔགས་ཀྱི་གདུལ་བྱ་ཁྱད་པར་ཅན་དཔའ་བོ་དང་མཁའ་འགྲོ་གྲངས་མེད་བསམ་གྱིས་མི་ཁྱབ་པས་ན། མང་པོས་བསྐོར་བ་ཏིལ་གྱི་གོང་བུ་ཁ་ཕྱེ་བ་ལྟར་བཞུགས་ཤིང་། དོན་ལ་རྩ་གསུམ་དམ་ཅན་རྒྱ་མཚོ་མ་ཚང་བ་མེད་པ་སྟེ། འཁོར་རྣམས་ཀྱང་གཙོ་བོ་ཡེ་ཤེས་གང་འདུལ་སྒྱུ་མའི་རོལ་པ་ལས་མ་འདས་པས་ན། གཙོ་འཁོར་ཐ་མི་དད་པའི་རང་བཞིན་དེ་རྣམས་གསོལ་བ་འདེབས་པའི་ཡུལ་ལོ། ཇི་ལྟར་ཡིད་ཆེས་པས་གསོལ་བ་འདེབས་པའི་ཚུལ་ནི། མགོན་པོ་དེ་དག་གི་ཡོན་ཏན་ཡིད་བཞིན་རིན་པོ་ཆེ་ལ། དང་འདོད་ཡིད་ཆེས་ཀྱི་དད་པ་དང་མཚུངས་ལྡན་གྱི་སེམས་པས་ཀུན་ནས་བསླངས་ཏེ། དེ་ཡི་རྣམ་འགྱུར་ལུས་ངག་ཏུ་ཐོན་པའི་གསོལ་བ་འདེབས་པ་དང་ཕྱག་འཚལ་བ་ལ་སོགས་པའོ། དེ་ཡང་སྐྱབས་ཡུལ་དེ་དག་གི་ཡོན་ཏན་མི་བསླུ་བར་ཤེས་ཤིང་། འཇིག་རྟེན་གྱི་ཆོས་གཞན་ཐམས་ཅད་སྦུན་པ་འཆའ་བའི་ཚུལ་ལྟར་བཏང་ནས་གཅིག་ཏུ་བློ་གཏད་འཁེལ་བའི་བསམ་པས། མགོན་པོ་ཁྱོད་ཀྱི་རྗེས་སུ་བདག་གཞན་ཐམས་ཅད་སྒྲུབ་འཇུག་ཅིང་དེ་ལས་མི་འདའ་བར་སྒྲུབ་པ་ཡིན་པ་ལགས་ཀྱི། རྒྱུ་མཚན་དེས་ན། མི་བསླུ་བའི་མགོན་པོ་ཁྱོད། ཐུགས་རྗེ་ཚད་མེད་པའི་རང་བཞིན་ཡིན་པས་དུས་ད་ལྟ་ཉིད་དུ་སྡུག་བསྔལ་གསུམ་གྱི་རྒྱ་མཚོར་འཕྱན་པ་བདག་དང་བདག་འདྲ་བའི་སེམས་ཅན་རྣམས་ཡལ་བར་མ་འདོར་བར། སྐུ་གསུང་ཐུགས་གསུང་སྐུ་ཡི་གསང་བ་བསམ་གྱིས་མི་ཁྱབ་པའི་བྱིན་གྱིས། ཇི་ལྟར་ལྕགས་ལ་གསེར་འགྱུར་གྱི་རྩི་ཡིས་བཏབ་པ་ལྟར། བདག་གཞན་རིགས་འདུས་སྐྱབས་ཚོགས་རྣམས་ཀྱི་ལུས་ངག་ཡིད་གསུམ་སློབ་ཕྱིར། རྔ་ཡབ་དཔལ་རི་སོགས་རང་བཞིན་སྤྲུལ་པ་སྐུ་ཡི་ཞིང་གང་ན་བཞུགས་ཀྱང་། ཐུགས་རྗེའི་རྩལ་ཆེན་པོས་གནས་འདིར་གཤེགས་སུ་གསོལ་ཞེས། བྱིན་རླབས་བསྐུལ་བའི་ཚིག་སྨོས་ནས། སྔགས་ཚིག་ཀྱང་འདྲ་བར་བྱ་སྟེ། འདི་ལྟར་གུ་རུ་ནི་ཡོན་ཏན་ཐམས་ཅད་ཀྱི་སྤྱི་བ་བླ་མ་སྟེ་གོང་ན་མེད་པ། པདྨ་ནི་ཨོ་རྒྱན་རིན་པོ་ཆེའི་མཚན་གྱི་ཐོག་མ། སིདྡྷི་ནི་དོན་དུ་གཉེར་བྱ་མཆོག་ཐུན་གྱི་དངོས་གྲུབ། ཧཱུྃ་ནི་དངོས་གྲུབ་དེ་ལྟ་བུ་སྩོལ་ཅིག་པར་དོན་གྱིས་བསྐུལ་བའོ། དེ་ལྟར་མདོར་ན་གང་གིས་གསོལ་བ་འདེབས་པ་པོ་དེས་སུ་ལ་གསོལ་བ་འདེབས་ན། སངས་རྒྱས་ཀུན་འདུས་ཨོ་རྒྱན་ཆེན་པོ་ལགས་ཏེ། དེ་ཡང་ཚིག་རྐང་དང་པོས་འཁྲུངས་ཡུལ། གཉིས་པས་ཇི་ལྟར་འཁྲུངས་ཚུལ། གསུམ་པས་ཆེ་བའི་ཡོན་ཏན། བཞི་པས་དེ་ལྟར་དམིགས་ཆེ་བའི་གུ་རུ་རིན་པོ་ཆེའི་མཚན་དངོས། ལྔ་པས་གང་འདུལ་ཐུགས་རྗེའི་རོལ་རྩལ་འཁོར་དཔའ་བོ་མཁའ་འགྲོ་དང་བཅས་པ་གསོལ་བ་གདབ་བྱེད་ཀྱི་ཡུལ་ལོ། ཇི་ལྟར་གསོལ་བ་འདེབས་ཚུལ་ཚིག་རྐང་དྲུག་པས་བསྟན་ཏེ། ཡོན་ཏན་མཐོང་ནས་གུ་རུའི་རྗེས་སུ་བློ་ཕྱོགས་པ་མི་ལྡོག་པའི་དད་པའི་མཐར་ཐུག་གུ་རུ་ཉིད་དང་དབྱེར་མེད་དུ་སྒྲུབ་པར་འདོད་པའི་བློ་ཡིས་ཀུན་ནས་བསླང་བའི་ལུས་ངག་གི་རྣམ་པ་རིག་བྱེད་དང་བཅས་ཏེ་གསོལ་བ་འདེབས་པའོ། དེ་ལྟར་གསོལ་བ་བཏབ་པས་བདག་རྒྱུད་བྱིན་གྱིས་རློབ་ཅིང་དངོས་གྲུབ་བསྡུ་བ་ནི་རྐང་པ་བདུན་པ་སྔགས་དང་བཅས་པས་བསྟན་ཏོ། འདི་ནི་མོས་གུས་ཀྱི་བསམ་པས་གུ་རུ་རིན་པོ་ཆེ་ཉིད་རང་བཞིན་སྤྲུལ་པ་སྐུ་ཡི་ཞིང་ཁམས་རྣམས་སུ་འཆི་མེད་ཡེ་ཤེས་ཀྱི་སྐུར་བཞུགས་ནས། བདག་ཅག་མོས་ལྡན་རྣམས་ཀྱིས་གསོལ་བ་བཏབ་ན་དེ་མ་ཐག་ཏུ་ཐུགས་རྗེའི་བྱིན་རླབས་ངེས་པར་འཇུག་པར་ཡིད་ཆེས་ནས་གསོལ་བ་འདེབས་པའི་ཚུལ་ཏེ། འོ་དེ་གི་གོང་དུ་བཤད་པའི་ད་ལྟ་འགྲེལ་བཤད་དེ་གི་ཐོག་ནས་ང་ཚོས་ཚིག་བདུན་གསོལ་འདེབས་ཀྱི་གོ་བ་དཔེ་གཙང་མ་ཞེ་པོ་ཅིག་ཆགས་ས་རེད་བསམ་གྱི་འདུག། དེ་ནས་འཕྲོས་ནས་ད་ང་ཚོའི་ཡོངས་གྲགས་ལ་ཡང་ཚིག་བདུན་གསོལ་འདེབས་དང་མཉམ་དུ་བཛྲ་གུ་རུ་ཟེར་གྱི་རེད་པ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་བྱས་ནས། དེ་སྐྱོར་ཡོང་དུས་ཙམ་པ་ལ་དེའི་གི་དོན་དག་དེ། ད་ཨོཾ་ཨཱཿཧཱུྃ་དེ་ནམ་རྒྱུན་ནས་ཡོད་པ་བྱས། བཛྲ་ཟེར་བ་དེ་ང་ཚོ་བོད་པའི་ཀློག་སྟངས་རེད་མ་གཏོགས་ཀློག་སྟངས་དངོས་གནས་བྱས་པ་ཡིན་ན་བཛྲ་ཟེར་ན་རྡོ་རྗེ། གུ་རུ་ཟེར་དུས་ཙམ་པ་ལ་བླ་མ། པདྨ་ཟེར་དུས་མེ་ཏོག་པདྨ། སིདྡྷི་ཟེར་དུས་ཙམ་པ་ལ་བྱིན་རླབས་དང་དངོས་གྲུབ། ཨ་ནི་ཧཱུྃ་ཟེར་དུས་ཙམ་པ་ལ་རྩོལ་བ་ཆོས་ཅན། རྩོལ་རོགས། རྩོལ་ཅིག་ཟེར་ཡ་འདྲ་བོ། དེ་འདྲ་ཡིན་པ་ཡིན་ཙང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཞེས་པའི་དོན་དག་དེ། སྟབས་བདེ་པོ་བྱས་ནས་མར་ཅིག་བསྒྱུར་བཞག་པ་ཡིན་ན། བླ་མ་རྡོ་རྗེ་འཆང་པདྨ་འབྱུང་གནས་ཁྱོད་ཀྱིས། བདག་ཅག་རྣམས་ཀྱི་མ་དག་པའི་ལུས་ངག་ཡིད་གསུམ་དེ། དག་པའི་སྐུ་གསུང་ཐུགས་ཀྱི་ངོ་བོར་བྱིན་གྱིས་བརླབ་ཏུ་གསོལ། ཟེར་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དོན་དག་ལ་དེ་ལས་ཀྱང་ལས་སླ་རུ་བཏང་པ་ཡིན་ན། གུ་རུ་རིན་པོ་ཆེ་ཁྱེད་རང་གིས་ང་ཚོའི་གི་རྦད་དེ་ལུས་ངག་ཡིད་གསུམ་མ་རིག་པ་དེ་ཚོ་ཚང་མ་ལོ་ཨ་ནི་མར་དག་ནས་དག་པའི་གི་ངོ་བོ་ལ་ཨ་ནི་ཁྱེད་རང་གིས་བྱིན་རླབས་གནང་རོགས་གནང་ཟེར་ཡ་འདྲ་བོ་ཅིག་དེ་འདྲ་ཅིག་མཚོན་གྱི་ཡོད་རེད། མ་རེད་པས། དེ་འདྲའི་ཅིག་བསམ་བློ་ནང་ལ་འཁོར་ཐུབ་པ་ཡིན་ན། དེ་ཏོག་ཙམ་གྱི་ཚིག་འགྲེལ་འདྲ་བོ་ཅིག་ལ་ཕན་གྱི་ཡོད་རེད་བསམ་གྱི་འདུག་མ་གཏོགས། ཡང་དེ་ལས་ཞིབ་ཚགས་ཤིག་བྱས་ནས་ཉམས་ལེན་བྱེད་སྟངས་ཐོག་ལ་བཤད་པ་ཡིན་ན། ང་རང་ཉམས་ལེན་མེད་མཁན་ཅིག་གིས་རྩ་བ་ཉིད་ནས་ཞུ་ཤེས་ཀྱི་མེད། ཡིན་ན་ཡང་ཚིག་འགྲེལ་ཞུས་པ་ཡིན་ན་ཅིག་རོབ་རོབ་རེ་ཅིག་ཧ་ཅིག་གོ། ཨ་ནི་བླ་མ་ཅིག་གི་སྐུ་མདུན་ལ་དེ་གི་གདམས་ངག་དང་མན་ངག་དེ་འདྲ་ཞུས། ཨ་ནི་དྲངས་པ་ཡིན་ན་ཏན་ཏན་ཐུགས་ཕན་ཆེ་བ་འདྲ་བོ་གསོས་ཀྱི་མེད་འགྲོ་བསམ་སོང་། མ་རེད་པས། དེ་མ་གཏོགས་ཡང་ང་དེ་འདྲའི་གི་ཐོག་ལ་ཡང་མཁས་པ་དེ་འདྲ་གང་ཡང་མ་རེད། ངས་འདི་ཚིག་འགྲེལ་ཞུས་པ་འདི་གིས་ཁྱེད་རང་ཚོ་ཁ་ཤས་ལ་ཡ་ཐུགས་ཕན་གསོས་ཡོད་པའི་རེ་བ་ཡོད། ཐུགས་རྗེ་ཆེ་གནང་།